བོད་གངས་ཅན་གྱི་ལྗོངས་ཀྱི་གསོ་བྱེད་རིག་པ་འདི་གདོད་མའི་གསོ་བྱེད་ནས་བོན་གྱི་གསོ་བྱེད་དང་། བོན་གྱི་གསོ་བྱེད་ནས་དེ་བཙན་པོ་རིམ་བྱོན་གྱི་སྐུ་དུས་ནས་བོད་ཐོར་བུའི་དུས་སུ་ནས་དེ་དེང་ཕྲུག་དེ་ས་སྐྱ་བའི་དུས་སུ། སྡེ་སྲིད་ཕག་མོ་གྲུ་པའི་དུས་སུ། དགའ་ལྡན་ཁྲི་པའི་དུས་སུ། དེ་ནས་ཀྲུང་གོ་གསར་བའི་དུས་སུ་ལ་སོགས་པ་རིམ་པ་དེ་མོ་མང་བོ་ཟིག་ཏུ་བརྒྱུད་དོ་འདྲི། ཡོད་ནི་རེད། དེ་ན་ངས་ཨུ་ཚུགས་ཟེར་འདུག་རྒྱུ་དེ་རེད། གདོད་མའི་གསོ་བྱེད་ཟེར་འདུག་རྒྱུ་དེ། ད་བོད་གངས་ཅན་གྱི་ལྗོངས་འདི་འགྲོ་བ་མིའི་རིགས་ཐོག་མར་བྱུང་བ་ནས་བཟུང་ནོ་དར་ནོ་དེ་ནང་གདོད་མའི་གསོ་བྱེད་འམ་ཡང་ན་གསོ་བྱེད་སྙན་བརྒྱུད་མའི་སྐོར་ཟེར་རེད། ད་ཁྱེད་རྣམ་པའི་དགོངས་ན་ཤེས་མ་དེ་བཤད་གི་ད་དེ་ཆགས་ནས་ས་གོ། ས་ལོ་ཁྲི་ཕྲག་གི་སྐད་ཆ་བཤད་གི་ཡོད་རེད། དེ་བསམ་ན་ཤེས་ནི་མ་རེད། ད་དེ་མེད་གི་འོག་ཆ་ཐག་བཅད་རེད། དཔེར་ན་ཚན་རིག་ཟིག་ཞིབ་འཇུག་ཟིག་ན་རྩ་བ་ཟིག་ཏུ་ཡོད་དགོས་ནི། ཞིབ་འཇུག་ཡིན་ས་ཟིག་ཏུ་ཡོད་དགོས་མོ། འུ་ཅག་གདོད་མའི་གསོ་བྱེད་དུ་མེད་གི་ཐག་ཆོད་རེད། ད་ལྟ་དུག་ལམ་13་ལ་སོགས་པ་དེ་དེའི་ཐ་སོ་བྱུང་བ་ནས་བཟུང་དེ་གི་ཁ་གང་འོང་ནོ་རེད་མོ། འུ་ཅག་མེད་དུ་མི་རུང་བའི་དེ་བསྐྱར་འགྱུར་25་ལྟ་བུ་ཟིག་མར་མེ་ཟིག་ལས་དགོས་བ་བྱས་དང་ད་བསྐྱར་འགྱུར་25་དུ་མེད་གི་ཐག་ཆོད་ཟིག་རེད་མོ། གདོད་མའི་གསོ་བྱེད་ནི་དུས་སུ། གདོད་མའི་མི་རྣམས་ཀྱིས་སྲོག་ཆགས་དང་དུད་འགྲོའི་ལུས་ནས་ཉམས་མྱོང་བླངས་པ་དེ། དཔེར་ན་ཕག་དང་བསྐྱར་འགྱུར་ཡི་གེ་ཤིང་། ཤོག་པ་བསྐྱར་འགྱུར་སྟག་ཤ་བ་ཟེར་གི་མོ། དེ་མོ་སྲོག་ཆགས་ཏག་ཏག་སང་གི་ཉམས་མྱོང་བླངས་ད་ཀྱང་ད་རུང་ནོ་ནོ་ཆ་ད་རེད། དེ་མེད་གི་ཐག་ཆོད་དེ། རེད། ད་ནི་ནི་དེ་ཙམ་ཟིག་གི་ཉམས་མྱོང་གི་ཏག་ཏག་གཅིག་གི་གཅིག་ག་སྙན་ནས་སྙན་ན། མི་རབས་ནས་མི་རབས་ནས་བརྒྱུད་དེ་བཤད་དུ་འོང་ཙམ་ཟིག་གི་ཆ་ཡོང་གི་ཡོད་ནི་མ་རེད། ད་གཞུང་ལུགས་དགོས་གི་འདུག་ཡིན་ན། དེ་ཞང་ཞུང་བོན་གྱི་དུས་སུ་བོད་གངས་ཅན་གྱི་ལྗོངས་འདི་ད་ཁྱེད་རྣམ་པ་དེང་ཕྲུག་ཨ་ད་རེད་དུ་མོ་གསུང་འོང་གི་རེད། ད་འུ་ཅི་ཨ་ད་རེད། གཞུང་ལུགས་ལ་བརྟེན་པའི་གསོ་བྱེད་ཀྱི་དབུ་དེ་དུས་ཚོད་ནམ་ཡིན་འདི་ཟེར་དགོས་ན། ད་ཞང་ཞུང་བོན་གྱི་དུས་སུ་གཉིས་པ་ཞིག་དེ་རེད་ཟེར། དེ་ན་ཞང་ཞུང་བོན་གྱི་དུས་སུ་དུ་དུས་ནམ་ཚོད་རེད་ཟེར་ན། ལོ་3800འི་ཡར་སྔོན་དུ། ད་ཞང་ཞུང་བོན་གྱི་དུས་ཚོད་གཉིས་པ་རེད། དེ་ན་དེ་ཡིན་སེམས་ཐག་རེད་ཟེར་ན་ཞང་ཞུང་བོན་གྱི་དུས་ཚོད་འདི་ལོ་རྒྱུས་དེ་མང་བོ་ཡོད་ནི་རེད། རིང་ཐུང་མང་བོ་ཡོད་ནི་རེད། དེ་གཉིས་ཀྱི་བར་གྱི་ལོ་རྒྱུས་རིང་བོ་དང་ཐུང་བ་གཉིས་བར་ཧེ་བག་དུ་ལོ་ཁྲི་གཅིག་ལྷག་ཙམ་ཟིག་ཡོད་མི་དགོས་ནི། ཞང་ཞུང་བོན་ཁོང་རུ་གི་དུར་ད་ཆུང་ཏང་གཅིག་གི་ནང་ན་ལོ་18000་གི་སྔོན་གྱི་སྟོན་གྲུབ་སྟོན་པ་གཤེན་རབ་མི་བོ་ཆེ་ཡབ་ཀྱི་དེ་ཞང་ཞུང་དབོན་མོ་ལུང་རིང་དུ་བྱོན་ནི་ཟེར་གོ་འདུག་འགའ་རེ་གི་སྟོན་པ་ཐུགས་རྗེ་ཅན་བྱོན་པའི་དུས་ཚོད་ད་ནི་ཡིན་ན། དེ་གཤེན་རབ་མི་བོ་ཆེ་ཡབ་ཀྱི་བྱོན་གྱི་དུས་ཚོད་དུ་གཅིག་རེད་ཟེར་གོ་འདུག་དེ་ཡིན་ན་དེ་གཉིས་ཀྱི་བར་ཧེ་བག་དེ་ལོ་ཁྲི་གཅིག་ད་ནི་ནི་སྟོང་ཕྲག་དུ་མ་རྒྱུག་གི་ཡོད་འདུག་རེད། ད་ནི་ནི་ད་ངི་གཅིག་གི་ཨུ་ཚུགས་ཐུག་གི་ཀྱང་དེ་ན་ཁྱོད་ཞང་ཞུང་བོན་གྱི་དུས་ཚོད་དུ་ལོ་3800འི་དུས་ཚོད་རེད་མ་བརྫིས་ནས་བརྫིས་ན། དེ་དུ་དེ་འཕྲོ་གཤེན་སྟོན་ཡེ་ཤེས་བློ་གྲོས་ཀྱི་གསོ་བྱེད་འཆི་སྲོག་ལ་འདི་འཆི་སྲོག་ལ་ཆུའི་ཞལ་གདམས་ཟེར་བ་དེའི་ནང་ན་ལོ་3800འི་སྔོན་དུ་གཤེན་རབ་མི་བོ་ཆེ་ཡབ་ཀྱི་བྱོན་ནི་རེད་གསུངས་གོ་འདུག་མཁས་དབང་ནམ་མཁའི་ནོར་བུ་གི་དེ་ལོ་3800འི་སྔོན་དུ་དེ་ཞང་ཞུང་དབོན་མོ་ལུང་རིང་དུ་འདི་གཤེན་རབ་མི་བོ་ཡབ་ཀྱི་བྱོན་ནི་རེད་གསུངས་རེད། ད་དེ་ཉག་གཅིག་གི་ཡོད་རེད། དེའི་སྟེང་དེ་དེ་འཕྲོ་ཧ་ད་རེ་སློབ་དཔོན་ཆེན་པོ་དེ་དཀོན་མཆོག་དབང་འདུས་ཀྱི་དེ་ཡང་དེ་བཞེད་པ་དེ་བཤད་གི་ཡོད་ནི་རེད། དེ་ཡོང་དུས་དེ་ད་འུ་ཅག་གི་གདོད་མའི་གསོ་བྱེད་དེ་བཤད་ན། གཞུང་ལུགས་ལ་བརྟེན་པའི་གསོ་བྱེད་དེ་ད་ལོ་3800འི་ཡར་སྔོན་དུ་བྱུང་ཆོག་དེ་ང་ཅག་གི་དེའི་སྟེང་གི་འཇོག་དགོས་ནི་རེད། མ་ཡིན་ཏག་ཏག་འདྲ་མི་འདྲ་ཡོད་ན་ཡང་འུ་ཅག་གི་དུག་ད་ཆོག་འཛིན་ས་གཅིག་གི་མི་འཛིན་ཐབས་ཡོད་ནི་མ་རེད། དེ་མཁས་པ་དེ་མོ་ཆེན་པོ་ཟིག་གི་ལོ་རྒྱུས་ཀྱི་དེ་འཕྲོ་བདེན་དཔང་ཡོད་ནི། འཛམ་གླིང་སྟེང་གི་དེ་འཕྲོ་ལོ་རྒྱུས་ཀྱི་སྟེང་བསམ་བློ་བཏང་ན་ཡང་དེ་ལོ་ཁྲི་གི་སྐད་ཆ་བཤད་གི་ད་ན་དེ་འཛམ་གླིང་སྟེང་གི་གཅིག་ག་མེད་ཟིག་འུ་ཅག་ཡག་ཟེར་དགོས་ན་ཟེར་དགོས་ནི་མ་རེད། ཡང་དེ་ཉུང་ཟིག་ཟེར་དགོས་ན་འུ་ཡོད་འདི་དེ་འཕྲོ་གི་དེ་མོ་ཨ་ད་རེ་དེ་རིག་གཞུང་དུ་ཟིག་ཏུ་དར་ནོ་གི་བདེན་དཔང་མང་བོ་ཟིག་ཏུ་ཡོད་གོ་ནི། དེ་ཡོང་དུས་དེ་མདོར་ན་དེའི་དུས་སུ་དར་ནོ་ནས་བཟུང་སྟེ་གི་ད་ལྟའི་བར་དུ་དར་ནོ་གི་ད་གསོ་བྱེད་ཀྱི་རིག་པ་འདི་བསམ་བློ་བཏང་ན། ད་འདི་གི་ད་ཆུང་དར་ཡོང་ནི་རེད། རེད། ད་ནི་ཡིན་ན། ངས་དེ་བཤད་རྒྱུ་གི་རྩ་བ་དེ་ཆི་རེད་ཟེར་ཡོང་དུས་གི་དེ། དེ་མོ་ཡུན་རིང་བོ་ཟིག་ག་དར་ཡོང་ནི་གི་གསོ་བྱེད་ཀྱི་རིག་པ་འདི། རང་ཤུགས་མི་ཉམས། རང་ཤུགས་བ་མི་བཞག་འདི་དུར་ད་ཆུང་རང་ཡུལ་བ་མེད་ད་མ་དགོས་གི། དེ་མོ་ཡུན་རིང་བོ་ཟིག་ག་སུ་ད་སུ་ར་དར་ཡང་ད་ཡང་གི་འཕེལ་རྒྱས་སོང་། སོང་བ་ནི་མ་ཚད་གི་རང་ས་ལས་དར་བ་ལས་མ་ཚད་གི། དེ་འཕྲོ་ས་ཆ་གཞན་ཡུལ་ཕྱོགས་གཞན་མི་རིགས་གཞན་རྒྱལ་ཁབ་གཞན་ན་དུར་ད་ཁྱེད་རང་དར་རྒྱས་འགྱོ་འདུག་ནི་འགྱོ་དེ་ལོ་ཟིག་ཟིག་ནས་དར་རྒྱས་སོང་ནི་རེད།